བགྲོ་གླེང་བ་རྣམ་རྒྱལ་བ་ནི་རྒན་བློ་གྲོས་ད་ཡིན་ན་ནི་ད་ངོ་སྤྲོད་མདོར་བསྡུས་ཙམ་ཞུས་ན། འཁྲུངས་ཡུལ་དེ་ནི་མོན་ཡུལ་རེད། ནི་ཆུང་དུས་ནས་སློབ་ཆུང་སོགས་འགྲིམས་ཏེ། ཕྱིས་སུ་ནི་བོད་ཇོ་ནང་མ་དགོན་རྟོགས་ལྡན་ཕུན་ཚོགས་ཆོས་གླིང་དུ་ཕེབས་ནས། ནི་དགེ་བའི་བཤེས་གཉེན་ལ་སོགས་པ་ཚུལ་བཞིན་དུ་བསྟེན་ཏེ། ད་ལྟ་ནི་སློབ་གྲྭ་རབ་འབྱམས་པའི་ནི་མཚན་གནས་བཞེས་ནས། དེ་ནས་ཞོར་དུ་དཔེ་ཁྲིད་དགེ་རྒན་གྱི་འགན་དང་ནི་ཕྱག་ལས་གནང་བཞིན་པའི་འོ་དེ་འདྲའི་གི་ལོ་རྒྱུས་ནི་སྙིང་བསྡུས་ཅིག་ཞུ་བ་ཡིན། དེ་ནས་ད་ཁོང་གི་ནི་ད་ལྟ་ནི་བགྲོ་གླེང་གི་བརྗོད་གཞི་དེ་གཙོ་བོ་དེ་འདི་འདུག་བ། ནི་སྟོང་ཉིད་ཐམས་ཅད་རང་སྟོང་དང་གཞན་སྟོང་གཉིས་སུ་ལེགས་པར་གཏན་ལ་ཕབ་པ་ཞེས་པའི་སྐབས་ཀྱི་རང་སྟོང་དང་གཞན་སྟོང་གཉིས་ངོས་འཛིན་ཚུལ་དང་། དེ་གཉིས་ཀྱི་བཞེད་ཚུལ་སྐོར་ལ་ནི་རྩོམ་ཆོས་ཐོག་ལ་ནི་གསུང་བཤད་སྐར་མ་20་ལ་གནང་རྒྱུ། དེ་ནི་བགྲོ་གླེང་པོ་གསུང་བཤད་དང་། ཐ་སྙད་དོན་གྱི་སྐྱབས་རྗེ་རེ་ས་དང་ཞིང་གི་མིང་ཐ་དད་ཀྱི་ཕུན་སུམ་ཚོགས་པའི་རྒྱལ་ལ་ལོ་ཐོག་ཅེས་པའི་བ་ཤིང་གི་སྒྲ་དང་སྨོན་ལམ་གྱི་ལས་བྱེད། སྤྱི་བོར་བཟུང་བའི་རྨོངས་པ་ཅན་ཡིན་ཞིང་དེ་ལྟའི་ཞི་བའི་ལས་ལ་འཇུག་པའི་འགྲོ་བ་ཀུན་ལ་མ་ལ་རབ་འབྱམས་ཀུན་མཁྱེན་ཆོས་ཀྱི་རྒྱལ་ལ་ཐུགས་བསྐྱེད་དེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་ཡིན་རེ་བ་ཆེ། ཅེས་སྟོན་པ་ཐུབ་པའི་དབང་པོ་མཆོག་དང་དེའི་རྗེས་སུ་འབྲང་བའི་ཆོས་འཁོར་གསུམ་པ་ལེགས་པ་རྣམ་པར་འབྱེད་པའི་ལེགས་པ་རྣམ་པར་འབྱེད་པའི་དགོངས་པ་དེ་བོད་གངས་ཅན་ལྗོངས་སུ་ཉི་འོད་བཞིན་རྒྱ་ཁྱབ་ཏུ་གསལ་བར་བྱས་པའི་ཤིང་རྟའི་སྲོལ་འབྱེད་ཀུན་མཁྱེན་རྫོགས་པའི་སངས་རྒྱས་མཆོག་དང་རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་རྣམ་གསུམ་ལ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། གཞན་སྟོང་དབུ་མའི་བགྲོ་གླེང་ཚོགས་ཆུང་གོ་སྒྲིག་འོག་ཕ་ཡུལ་གནས་མཆོག་རྡོ་རྗེ་གདན་དུ་གཞན་སྟོང་དབུ་མའི་ལྟ་གྲུབ་བགྲོ་གླེང་ཐེངས་གསུམ་པ་ཆེད་ཕེབས་ཀྱིས་སྐྱབས་གནས་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་གིས་གཙོས་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ཁྱད་པར་དུ་བོད་གངས་ཅན་ཡུལ་གྱི་བདག་ཉིད་ཆེན་པོ་ཀུན་མཁྱེན་བསྟན་པ་ཞི་བདེའི་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ནས་ལོ་ངོ་660་འཁོར་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་གཞན་སྟོང་དབུ་མའི་བགྲོ་གླེང་དུ་བཅར་རྒྱུ་བཀའ་དགོངས་ཐོབ་པ་ལ་གུས་པའི་དགའ་སྤྲོ་དང་བཅས། ཕ་ཡུལ་བགྲོ་གླེང་གཞན་སྟོང་བགྲོ་གླེང་གོ་སྒྲིག་ཚོགས་ཆུང་རྣམས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། ཁྱད་པར་དུ་འབྲུག་པ་རྒྱལ་བ་ཇོ་ནང་བའི་ཆོས་སྒོར་ཞུགས་པའི་གྲྭ་པ་དཀྱུས་མ་ཞིག་ལ་དགོན་སྡེ་ཁག་གི་གྲྭ་བཙུན་སྔགས་གསུམ་གཙོས་པའི་གོང་རིམ་དམའ་བའི་རིས་མེད་མཁྱེན་ལྡན་རྣམས་དང་ལྷན་དུ་གཞན་སྟོང་བགྲོ་གླེང་ཞིག་ཏུ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེས་ན་སྐབས་སུ་བབ་པའི་བརྗོད་དོན་སྙིང་པོ་ནི། དཔལ་ལྡན་རྒྱལ་བ་ཇོ་ནང་བའི་ཐུན་མིན་ལྟ་གྲུབ་ལས་འཕྲོས་ཏེ་ཀུན་རྫོབ་རང་སྟོང་དང་དོན་དམ་གཞན་སྟོང་ཡིན་ཚུལ། ཡང་ན་སྟོང་ཉིད་ཐམས་ཅད་རང་སྟོང་གཞན་སྟོང་ཡིན་ཚུལ་ལེགས་པར་གཏན་ལ་ཕབ་ཚུལ་མདོ་ཙམ་ཞུ་རྒྱུ་ཡིན། དེ་ལྟར་ཐོག་མར་ལྟ་གྲུབ་དེ་ཉིད་འཛིན་པའི་རྩ་བའི་སློབ་དཔོན་ངོ་སྲུང་བ། གྲུབ་པ་སྟོན་པའི་གཞུང་ལུགས། ཀུན་རྫོབ་རང་སྟོང་གི་ངོ་བོ་དང་དོན་དམ་གཞན་སྟོང་གི་ངོ་བོ་བཤད་པ། སྟོང་ཉིད་ཐམས་ཅད་རང་སྟོང་གཞན་སྟོང་ཡིན་ཚུལ་ལེགས་པར་གཏན་ལ་ཕབ་པ་སོགས་ཀྱི་སྟེང་ནས་རྣམ་པ་ཚོར་ཁ་གསལ་ཞིང་གོ་བདེ་བར་ཞིག་གང་ཐུབ་ཀྱིས་ཞུ་ཐུབ་པར་འབད་བརྩོན་བྱེད་རྒྱུ་ཡིན། དང་པོ། རྩ་བའི་སློབ་དཔོན་ནི་རྗེ་བཙུན་བྱམས་པ་མགོན་པོ་ཐོགས་མེད་སྐུ་མཆེད་ཕྱོགས་གླང་ཆོས་གྲགས་ཙནྡྲ་གོ་མི་སོགས། བོད་ཡུལ་གྱི་སློབ་དཔོན་འཛི་སྒར་བའི་རྡོ་རྗེ། ཀརྨ་རང་བྱུང་རྡོ་རྗེ། ཀུན་མཁྱེན་རྫོགས་པའི་སངས་རྒྱས་ཡབ་སྲས་རྣམས་དང་། པཎ་ཆེན་ཤཱཀྱ་མཆོག་ལྡན། རྗེ་ཀུན་དགའ་གྲོལ་མཆོག་མཁན་ཆེན་ལུང་རིགས་རྒྱ་མཚོ། ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐ་བརྒྱུད་པ་དང་བཅས་པ་རྣམས་སོ། གཉིས་པ། བཀའ་དང་བསྟན་བཅོས་གཉིས་ལས། བཀའ་ནི་དེ་བཞིན་གཤེགས་པའི་སྙིང་པོ་མདོ། འཕགས་པ་ལྔ་པ་ཆེ་མདོ། སོར་ཕྲེང་སེང་གེའི་ང་རོས་ཞུས་པའི་མདོ། མྱང་འདས་ཆེན་པོ་མདོ། རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོ་འཕྲུལ་གྱི་མདོ་སོགས། ངེས་དོན་མཐར་ཐུག་སྟོན་པའི་འཁོར་ལོ་ཐ་མའི་མདོ་སྡེ་རྣམས་སོ། སེམས་ཙམ་ལ་མཐོང་བའི་མདོ་ཡང་མང་པོ་ཡོད། བསྟན་བཅོས་ནི་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན་དང་འབྱེད་རྣམ་གཉིས། སྙིང་པོ་མདོ་དགོངས་འགྲེལ། རྒྱུད་བླ་མ། ཐོགས་མེད་རྒྱུད་བླའི་འགྲེལ་བ། དབྱིག་གཉེན་གྱི་ཡུམ་གསུམ་གནོད་འཇོམས། ཆོས་དང་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་བ་སོགས་པོད་ཆེན་གཉིས་ཀྱིས་མཛད་པའི་བསྟན་བཅོས་ཕལ་ཆེ་བ་དང་། འཇམ་དཔལ་གྱིས་མཛད་པའི་ལྟ་སྡོམ་མདོར་བསྟན་དང་སེམས་འགྲེལ་སྐོར་གསུམ། ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་སོགས་རྒྱ་གཞུང་རྣམས་དང་། བོད་ཡུལ་གྱི་མཁས་མཆོག་རྣམས་ཀྱིས་མཛད་པའི་བསྟན་བཅོས་ནི་ཀརྨ་རང་བྱུང་རྡོ་རྗེས་མཛད་པའི་བདེ་གཤེགས་སྙིང་པོ་མཛེས་རྒྱན། ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱིས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ། བཀའ་སྡོད་ཞི་བའི་རྩ་འགྲེལ་སོགས་དང་། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་དབུ་མ་ཆེན་པོ། ཚུལ་གཉིས་ཐམས་ཅད་ རྒྱ་མཚོ་སྤྲིན་གྱི་འབྲུག་སྒྲ་དང་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ཐེག་མཆོག་ཤིན་ཏུ་གཅེས་པའི་དབུ་མ་ཆེན་པོ་རྣམ་པར་ངེས་པ། ཤེས་རབ་སྙིང་པོའི་འགྲེལ་པ་དབུ་མའི་ལེགས་བཤད། གཞན་སྟོང་དབུ་མའི་རྒྱན་སོགས་རིས་མེད་མཁས་པ་རྣམས་ཀྱིས་མཛད་པའི་དབུ་མའི་སྐོར་གྱི་འགྲེལ་བཤད་མང་དུ་ཡོད། གསུམ་པ། ད་སྤྱིར་བཏང་གི་ད་ལྟ་ངའི་བརྗོད་གཞི་འདྲ་བ་ཡིན་ན་སྟོང་ཉིད་ཐམས་ཅད་རང་སྟོང་གཞན་སྟོང་གཉིས་སུ་ལེགས་པར་གཏན་ལ་ཕབ་ཚུལ་དེའི་སྐོར་ལ་རེད་འདུག་ད་ཡིན་ན་ཡང་དེའི་གོང་དེ་ལ་ད་རང་སྟོང་དང་གཞན་སྟོང་གི་ཁྱད་པར་དེ་ཏོག་ཙམ་ཞུ་ཡ་ཡིན། དེ་ལ་སྤྱིར་བཏང་གི་རང་སྟོང་གཞན་སྟོང་ལབ་དེ་ད་མཐར་ཐུག་དོན་དམ་བདེན་པ་དེ་ཉིད་སྟོན་པ་ན་ཨ་ནི་སྟོང་ཚུལ་ལ་བྱ་བྱེད་མི་འདྲ་བའི་སྒོ་ནས་རང་སྟོང་དང་གཞན་སྟོང་གཉིས་ཀྱི་རྣམ་གཞག་དེ་བྱུང་བ། ཡོང་ལ་དེ་ལ་དེ་མཐར་ཐུག་དོན་དམ་བདེན་པ་སྟོན་ཡོང་དུས་སྟོང་ཚུལ་ལ་བྱ་བྱེད་མི་འདྲ་བའི་སྒོ་ནས་རང་སྟོང་དང་གཞན་སྟོང་གི་ཁྱད་པར་དེ་གས་ཆགས་ཡོང་དུས་དེ་ཡང་རང་སྟོང་ད་རང་སྟོང་སྨྲ་བ་རང་སྟོང་སྨྲ་བ་དང་ཨ་ནི་གཞན་སྟོང་ད་རང་ལུགས་དང་ཨ་ནི་རང་སྟོང་སྨྲ་བ་རྣམས་ཀྱི་ཨ་ནི་རང་སྟོང་གི་བཞག་ཚུལ་དེ་ལ་ཨ་ནི་ཁྱད་པར་ཏོག་ཙམ་ཞིག་འདུག་ལ་དེ་ལ་དེ་ཏོག་ཙམ་འདྲ་བོ་མི་འདུག་དེ་ལ་ག་རེ་རེད་འདུག་ལབ་ན་ད་རང་སྟོང་སྨྲ་བ་རྣམས་ཀྱིས་རང་སྟོང་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་འདུག་ལབ་ན་དོན་དམ་བདེན་པ་རང་གི་ངོ་བོར་བདེན་གྲུབ་ཀྱིས་སྟོང་པར་འདོད་ཀྱང་ཆོས་ཐམས་ཅད་རང་གི་ངོ་བོར་གྲུབ་ཀྱང་བདེན་གྲུབ་ཀྱི་ཆོས་རྡུལ་ཙམ་ཡང་མེད་པ་ན་དོན་དམ་བདེན་པ་ཡང་རང་གི་ངོ་བོར་སྟོང་པར་བཞེད་པ་ཡིན་ཟེར། ཀུན་རྫོབ་དོན་དམ་གྱིས་གྲུབ་པའི་ཆོས་ཐམས་ཅད་རང་གི་ངོ་བོར་སྟོང་པས་རང་སྟོང་ནི་རང་སྟོང་རྣམས་ཀྱི་བཞེད་སྲོལ་ཡིན་ཟེར། དེ་འདྲའི་རང་སྟོང་པ་རྣམས་ཀྱིས་རང་སྟོང་ཞེས་པའི་རང་སྟོང་དེ་ཨ་ནི་ཅིག་ལ་ངོས་འཛིན་གྱི་འདུག་ཟེར། རང་སྟོང་པ་རྣམས་ཀྱིས། དེ་ཡིན་པ་དེ་ཡང་ལུང་དེ་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐས་ཚུལ་གཉིས་རྣམ་འབྱེད་ལས་ག་རེ་གསུངས་ཡོད་ན། དེ་ལ་རང་སྟོང་གི་དོན་ནི། ཀུན་རྫོབ་དང་དོན་དམ་པའི་ཆོས་ཐམས་ཅད་རང་གི་ངོ་བོར་སྟོང་ཀྱང་བདེན་པར་མེད་པའི་ཕྱིར་ཆོས་ཐམས་ཅད་རང་སྟོང་ཡིན་ཞེས་པའི་དོན་ཡིན་ལ་གསུངས་པ། དེ་འདི་རང་སྟོང་སྨྲ་བ་རྣམས་ཀྱིས་རང་སྟོང་དེ་ཨ་ནི་ཅིག་ལ་ངོས་འཛིན་འདུག་ཟེར། དེ་འདྲ་ཅིག་ལ་ངོས་འཛིན་འདུག་ཟེར་ནས། ད་ང་རང་ཚོ་རང་ལུགས་ལ་ཡིན་ན་རང་ལུགས་ལ་གཞན་སྟོང་བཞག་སྟངས་དེ་ད་བཀའ་འཁོར་ལོ་བར་པ་དང་དབུ་མ་རིགས་ཚོགས་སྐབས་སུ་དང་བསྟུན་པ་ཞིག་ངོས་འཛིན་དགོས་རེད་ཟེར་བ་དེ་དང་མཐུན་དགོས་རེད། ད་དེ་ཡིན་དུས་གཞན་སྟོང་སྨྲ་བ་རྣམས་ཀྱིས་རང་སྟོང་འཇོག་ཚུལ་ནི་ག་འདྲ་ཞིག་ལ་བཞག་ཡོད་ལབ་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་གནས་ལུགས་ལ་རི་བོང་གི་རྭ་ལྟར་ཅིར་ཡང་མེད་ཅིང་ཟེར། གང་དུ་ཡང་མ་གྲུབ་པ་རང་གི་ངོ་བོར་སྟོང་པ་དེ་རྒྱལ་བ་སྲས་བཅས་ཀྱིས་བཞེད་པའི་རང་སྟོང་དེ་རེད་ཟེར། དེ་ཡིན་དུས་ང་རང་ཚོ་ད་རང་ལུགས་ལ་རང་སྟོང་ཞེས་པའི་དོན་དེ་དེ་ལ་ངོས་འཛིན་དགོས་རེད་ཟེར། དེ་ཡང་ད་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐས་ཚུལ་གཉིས་རྣམ་འབྱེད་ལས་ག་རེ་གསུངས་ལབ་ན་གཞན་སྟོང་ཉིད། དགོངས་དག་དེ་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐས་གཞན་སྟོང་སྙིང་པོ་ལས་ག་རེ་གསུངས་ལབ་ན། དེས་ན་སངས་རྒྱས་ཀྱིས་གསུངས་པའི་རང་སྟོང་རྣམ་དག་ནི་ཀུན་རྫོབ་རང་སྟོང་དུ་ངེས་པ་དེ་ཡིན་གསུངས་ར། ཀུན་རྫོབ་རང་སྟོང་དུ་ངེས་པ་དེ་རེད། དེ་མ་ཟད་ཚུལ་གཉིས་རྣམ་འབྱེད་ལས་ཀྱང་གཞན་སྟོང་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་བདེན་མེད་རང་གི་ངོ་བོར་སྟོང་པས་ན་རང་སྟོང་ཡིན་གསུངས་ར། ཡིན་དུས་ད་རང་སྟོང་གི་ད་རང་སྟོང་པ་རྣམས་དང་ནི་ང་རང་ཚོ་རང་ལུགས་ལ་ནི་རང་སྟོང་གི་ངོ་བོ་ངོས་བཟུང་སྟངས་དེ་ཨ་ནི་ཁྱད་པར་ཡང་ཅིག་གང་བྱེད་དགོས་འདུག་དེ་ལྟར་ཡིན་ཀུན་རྫོབ་ཡིན་ན་ད་རང་སྟོང་ཡིན་པས་ཁྱབ་པ་རེད། ཀུན་རྫོབ་རང་ལུགས་ལ་ཀུན་རྫོབ་ཡིན་ན་རང་སྟོང་ཡིན་པས་ཁྱབ་རེད། ཀུན་རྫོབ་ལ་རང་གི་ངོ་བོ་མི་སྟོང་བ་མེད་ཡོད་མ་རེད། ཅིག་གང་དེ་ཡིན་ལོ་སོ་ད་ཀུན་རྫོབ་ཡིན་ན་རང་སྟོང་དེ་ཡིན་པས་ཁྱབ་རེད། ད་དེ་ཡིན་དུས་ང་རང་ཚོ་ད་ལྟ་དེ་ད་རང་སྟོང་པ་རྣམས་ཀྱིས་ད་རང་སྟོང་ཅིག་བཞག་ཡོང་དུས་ད་ལྟ་དེ་ལ། ཀུན་རྫོབ་དང་དོན་དམ་པའི་ཆོས་ཐམས་ཅད་རང་གི་ངོ་བོས་སྟོང་པ་དེ་ལ་རང་སྟོང་རྣམས་ཀྱིས་བཞག་ཡོང་དུས་དེ་རིགས་ཕལ་ཆེར་ང་ཚོ་རང་ལུགས་ལ་དགག་པ་རྒྱབ་བཞག་ཡོད་ར། དེ་ཕལ་ཆེར་ནོར་ཡོད་རེད་ཟེར་ནས་དགག་པ་ཅིག་རྒྱབ་ཡོད་རེད། དེ་ད་ང་ཚོ་ཚུལ་གཉིས་རྣམ་འབྱེད་མ་རེད་དེ། ཟབ་དོན་21་རེད། རྗེ་བཙུན་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐའི་ཟབ་དོན་21་རེད། བཤད་པའི་སྐབས་སུ་ག་རེ་བཤད་ཡོད་ལབ་ན། དེང་སང་གྲགས་པའི་རང་སྟོང་ཐར་ལམ་གཞུང་བཤད་གསུམ་གྱི་ལྟ་བ་དོན་དམ་བདེན་མེད་དུ་འདོད་པ་ནི་ནོར་བ་ཡིན་གསུངས་ར། ད་དོན་དམ་བདེན་མེད་དུ་འདོད་པ་ནི་ནོར་བ་ཡིན་ལབ་སོ། དེ་ལ་ད་རང་དོན་དམ་དེ་རང་གི་ངོ་བོས་སྟོང་པ་ཡིན་པ་དེ་ག་ད་རང་དེ་ལ་དགག་པ་བྱ་རེད་ཟེར་ཏེ། ད་དེ་རང་སྟོང་གི་ཁྱད་པར་དེ་དེ་གང་ཞིག་བཀོད་ནས་དེ་བཞག་འོང་དགོས་ཟེར་ཏེ། ད་ང་རང་ཚོ་རང་ལུགས་ལ་གཞན་སྟོང་གི་ངོ་བོ་དེ་ག་འདྲ་ཞིག་བཞག་གི་རེད་ལབ་ན། དོན་དམ་གཞན་ཀུན་རྫོབ་ཀྱི་ངོས་ནས་སྟོང་ཀྱང་རང་ངོས་ནས་མི་སྟོང་བ་དེ་གཞན་སྟོང་ཡིན་གསུངས་ར། དོན་དམ་གཞན་ཀུན་རྫོབ་ཀྱི་ངོས་ནས་སྟོང་ཀྱང་རང་ངོས་ནས་མི་སྟོང་བ་དེ་ལ་གཞན་སྟོང་ཡིན་གསུངས། དེ་ནས་དོན་དམ་པའི་ངོས་ནས་བདེན་པར་གྲུབ་པའི་ཕྱིར་རང་གི་ངོ་བོ་མི་སྟོང་ལ་ཟེར། འོན་ཀྱང་སྟོང་ཉིད་ནི་ཡིན་ཏེ་གསུངས་ར། གཞན་གཟུང་འཛིན་སོགས་སྤྲོས་པ་ཐམས་ཅད་ཀྱིས་སྟོང་པའི་ཕྱིར་དོན་དམ་ནི་གཞན་སྟོང་ཡིན་ནོ་གསུངས་ར། དེ་ད་ཡང་ད་ང་ཚོ་ད་ལྟ་གཞན་སྟོང་སྙིང་པོ་ལས་ག་རེ་གསུངས་ཡོད་ལབ་ན། དེ་ཕྱིར་ཀུན་རྫོབ་རྣམས་གཞན་གྱི་ངོས་ནས་སྟོང་བའི་སྟེང་དུ་རང་ངོས་ནས་ཀྱང་སྟོང་བ་དང་། དོན་དམ་གཞན་གྱི་ངོ་བོ་ཁོ་ནས་སྟོང་བའི་ཕྱིར་ཚུལ་འདི་སྨྲ་བས་ན་གཞན་སྟོང་དབུ་མའོ་གསུངས་ར། དེ་གཞན་སྟོང་གི་ངོ་བོ་དེ་ཨ་ནི་ཅི་བྱ་བ་འདུག་ད་མདོར་བསྡུ་ན་ད་ཀུན་རྫོབ་དེ་རང་སྟོང་ཡིན་པ་ལ་རྗེས་སུ་མཐུན་མི་མཐུན་གཉིས་ཆ་ལ་རང་སྟོང་དང་ཨ་ནི་རང་ལུགས་ཀྱི་བཞེད་ཚུལ་གཉིས་ཆ་ལ་ཀུན་རྫོབ་དེ་རང་སྟོང་ཡིན་པ་ལ་རྗེས་སུ་མཐུན་ཡང་དོན་དམ་རང་སྟོང་དུ་བཞེད་མི་བཞེད་ཀྱི་ཁྱད་པར་འོག་ནས་ད་རང་སྟོང་གཞན་སྟོང་ལས་ཁྱད་པར་དེ་ཨ་ནི་ཅི་ཕལ་ཆེར་བཤད་འགྲོ་འདུག་ད་རང་བཞིན་གནས་ལུགས་ལ་རང་སྟོང་ད་ནང་སུ་དོན་དམ་དེ་ད་རང་སྟོང་མ་རེད་གསུངས་ར། ད་རང་སྟོང་མ་ཡིན་ན་འདི་རང་བཞིན་གནས་ལུགས་ལ་རང་སྟོང་མ་ཡིན་པའི་རྒྱུ་མཚན་དེ་ག་རེ་ལབ་ན། ཁྱོད་རང་བཞིན་གྱི་གཤིས་ལུགས་བདེན་པས་ནམ་ཡང་མི་སྟོང་བ་ར། མི་སྟོང་བ་སོགས་ཁོ་རང་སྟོང་མ་རེད་གསུངས་ར། འདི་རེད། ད་མདོར་བསྡུ་ན་དོན་དམ་ཡིན་ན་རང་སྟོང་མ་ཡིན་པས་ཁྱབ་གསུངས་པ་རེད། ང་རང་ཚོ་རང་ལུགས་ལ་ཤར་རེད་ཟེར། ད་མདོར་བསྡུ་ན་ཁམས་བདེ་གཤེགས་སྙིང་པོ་དེ་ནི་ཟེར། རང་དང་བྲལ་རུང་དུ་གྱུར་པའི་ཆོས་ཀུན་རྫོབ་མ་དག་པའི་སྣང་བས་སྟོང་ཞིང་ཟེར། རང་དང་ངོ་བོ་དབྱེར་མེད་ཀྱི་ཆོས་གྲུབ་ལ་སོགས་པ་བླ་ན་མེད་པའི་ཡོན་ཏན་གྱིས་སྟོང་བ་མ་ཡིན་ནོ་ཟེར། དོན་དམ་རང་གི་ངོ་བོ་མི་སྟོང་པར་ཁས་ལེན་པ་དེ་ནི་གཞན་སྟོང་བ་ལ་ན་ཡང་ད་ཅིག་ཚིག་བཞག་པ་རེད། དེ་ཡང་རྒྱུད་བླ་མ་ནས་ད་ང་ཚོ་རྣམ་སྨིན་སྒྲིབ་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་ཡིན། རྣམ་སྨིན་མེད་པའི་མཚན་ཉིད་ཅན། རྣམ་སྨིན་ཆོས་ཀྱིས་སྟོང་མ་ཡིན་གསུངས་ར། དེའི་འགྲོ་བ་ཚོ་ད་ཀུན་རྫོབ་པའི་ཆོས་ཐམས་ཅད་རང་རང་ངོས་ནས་སྟོང་བ་དང་། ཨ་ནི་དོན་དམ་པའི་ཆོས་དང་། དོན་དམ་ཡིན་ན་ད་དོན་དམ་བདེ་གཤེགས་སྙིང་པོ་ཡིན་ན་ད་རང་ངོས་ནས་མ་སྟོང་བ་འདྲ་བོ་ཅིག་གསུངས་ར། དེ་མ་ཟད་ད་ཀུན་མཁྱེན་ཇོ་ནང་ཀུན་མཁྱེན་ནོར་བུ་སངས་རྒྱས་ཀྱི་ཞལ་སྔ་ནས་ཀྱང་ག་རེ་གསུངས་ཡོད་ན། དོན་དམ་དམ་ཆོས་རང་སྟོང་མ་ཡིན་ལ་གསུངས་ར། དོན་དམ་བདེན་པ་དེ་རང་སྟོང་མ་རེད་ཟེར། རང་སྟོང་ཡིན་ན་དོན་དམ་དམ་ཆོས་མིན་གསུངས་ར། ད་ལྟ་གསུང་འབུམ་དེ་གསུང་འབུམ་རེ་བཞག་ཡིན་ན་གསུང་འབུམ་དེ་གང་དེ་ཡིན་ན་དེ་དེ་ཟེར་གྱི་ནང་ཁྱབ་མེད། དེ་ཡིན་དུས་ད་ཇོ་ནང་ཀུན་མཁྱེན་ནོར་བུ་སངས་རྒྱས་ཀྱིས་ཀྱང་དོན་དམ་དམ་ཆོས་རང་སྟོང་མ་ཡིན་ལ། རང་སྟོང་ཡིན་ན་དོན་དམ་དམ་ཆོས་མིན་གསུངས་པ། ད་རང་སྟོང་དང་གཞན་སྟོང་གི་ངོ་བོ་དེ་དེ་ལྟར་སྦྱར་ནས། དེ་ནས་བཞི་པ་སྟོང་ཉིད་ཐམས་ཅད་རང་སྟོང་གཞན་སྟོང་གཉིས་སུ་རིགས་པ་གཏན་ལ་དབབ་པ་ལ་ཡང་ཟེར། སྤྱིར་སྟོང་པ་ཉིད་14་བཤད་པ་དང་། ཁྱད་པར་སྟོང་ཉིད་ལྷག་མ་གཉིས་བཤད་པ་དང་། སྟོང་ཉིད་18་དུ་བཤད་པ་དང་། སྟོང་ཉིད་20་བཤད་པ་དང་། སྟོང་ཉིད་བདུན་དུ་བཤད་པ་སོགས་མང་དུ་ཡོད་རེད། སྟོང་པ་ཉིད་ད་སྤྱིར་བཏང་གི་སྟོང་ཉིད་སྟོང་ཉིད་སྟོང་ཉིད་ལས་འདི་ག་རེ་བྱེད་ལ་ད་བཞག་པའི་དུས་ལས་ད་ཕལ་ཆེར་རང་བཞིན་མེད་པའི་གནས་ལུགས་སམ་དེ་ཁོ་ན་ཉིད། དེ་ཁོ་ན་ཉིད་ཨེ་འདྲ་ཅིག་ལ་ད་ཕལ་ཆེར་སྟོང་ཉིད་ལ་ནི་བཞག་ན་འགྲིག་ས་རེད་བསམ་འདུག་ང་བསམ་ཚུལ་ན་རེད། ད་ཨེ་འདྲ་ཅིག་བཞག་ན་འགྲིག་ས་རེད་བསམ། ཡིན་ནའི་ད་ལྟ་ང་ཚོ་ད་དེ་ན་ཕར་ཕྱིན་མདོ་ལུགས་མ་ནང་ལ་ཡིན་ན། གང་དུ་དངོས་པོར་འཛིན་པའི་རྣམ་རྟོག་སྣང་བ་དེར་སྟོང་ཉིད་མེད་པའི་ཕྱིར། སྟོང་པ་ཉིད་ཀྱི་དོན་ནི་དངོས་པོ་མེད་པ་ཉིད་ཡིན་ནོ། ཡིན་ཏེ་གསུངས་པ། དེའི་དུས་ཕལ་ཆེར་དེ་སྐབས་སུ་ད་སྐབས་དེར་ཕལ་ཆེར་སྟོང་ཉིད་དེ་ལ་ཕལ་ཆེར་ཀུན་རྫོབ་ཀྱི་སྟོང་ཉིད་ཡིན་གྱི་རེད་བསམ་སོང་། ཀུན་རྫོབ་ཀྱི་སྟོང་ཉིད་རང་མ་ཤེས། དོན་དམ་སྟོང་ཉིད་ལ་ཕལ་ཆེར་དེ་སྐད་གསུངས་པ་རེད་བསམ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་ཀྱང་ག་རེ་གསུངས་རེད། དངོས་པོ་ཞེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པ་སྟོང་ཉིད་ཡིན། གང་དུ་རྣམ་རྟོག་སྣང་གྱུར་པ། དེ་ནི་སྟོང་ཉིད་ག་ལ་ཡོད་གསུངས་པ། ད་དེ་ནས་ང་ཚོ་ད་དོན་དམ་སྟོང་ཉིད་དེ་ད་དོན་དམ་སྟོང་ཉིད་ཀྱི་ངོ་བོ་རྟོགས་བྱ་ཡིན་ན། ད་ཕར་ཕྱིན་མདོ་ལུགས་མ་ནས་ག་རེ་ཟེར་བཞག་ཡོད་ཟེར་ན། དོན་དམ་སྟོང་ཉིད་ཀྱི་དོན་དམ་སྟོང་ཉིད་དེ་ཨེ་འདྲ་རྟོགས་བྱ་ཡོད་ད། ཡེ་ཤེས་ཡིན་པའི་ཕྱིར་ཟེར། གཞན་སྟོང་ཟབ་མོ་ཡིན་གྱི། དཔྱད་ན་མ་གྲུབ་ཙམ་གྱིས་རང་སྟོང་ནི་མ་ཡིན་ཏེ་ལབ་དུས་དེ་སྐབས་སུ་ལ་ཕལ་ཆེར་དོན་དམ་སྟོང་ཉིད་ཁོ་རང་དེ་ཡོང་གི་རེད། དེའི་དུས་ད་དེ་གི་ལུང་དེ་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དེ་བཞིན་དང་། སྟོང་པ་ཉིད་དུ་དང་བཤད་པ་ཡིན་གསུངས་འདུག་དེ་ཡིན་དུས་འདི་ལ་དོན་དམ་སྟོང་ཉིད་ཀྱི་ལུང་དེ་ཡོང་གི་འདུག་གསུངས། དེ་ཡིས་ད་དོན་དམ་སྟོང་ཉིད་ཀྱི་ངོ་བོ་འདྲ་བོ་ཅིག་ད་ཐེག་མཆོག་དབུ་མའི་ཟིན་བྲིས་ལས་ག་རེ་ཟེར་བ་ན། གཟུང་བ་དང་འཛིན་པ་གཉིས་ཀྱི་དངོས་པོ་རྣམས་གནས་ལུགས་ལ་གཏན་ནས་མེད་པའི་གཞི་ཆོས་ཉིད་དེ་བཞིན་ཉིད་ནི་དངོས་པོ་མེད་པའི་གཞི་དངོས་པོའམ་ངོ་བོ་ནི་དོན་དམ་སྟོང་པ་ཉིད་ཀྱི་མཚན་ཉིད་རེད། ད་དོན་དམ་སྟོང་པ་ཉིད་ཀྱི་མཚན་ཉིད་དེ་ཨེ་འདྲ་ཞིག་རེད། ད་མདོར་བསྡུ་ན་དེ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ཁོ་རང་རེད། དེ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད། ད་དེ་ཡང་སྟོང་ཉིད་14་ཡི་རང་འགྲེལ་ཙམ་ཞིག་བྱ་ཡ་ར། ད་ལྟ་དེ་རང་འགྲེལ་དེ་ལ་སྤྱིར་བཏང་གི་ང་ཚོ་ད་ལྟ་ཕར་ཕྱིན་མདོ་ལུགས་མ་དང་དབུ་མ་ཐལ་འགྱུར་དང་ཨ་ནི་རིགས་ཆོས་དང་དེ་ཚོ་ལ་རང་འགྲེལ་དེ་ སྐད་མ་བཏང་གི་ནང་ལ་འཇིག་རྟོག་མ། དེ་དེ་འདྲ་པོ་མི་འདུག་དེ་ལ་རང་འགྲེལ་ལ། དེ་ནས་ངས་རང་འགྲེལ་དེ་ལ་ད་རིགས་ཆོས་གཞིར་བཞག་ནས་རང་འགྲེལ་ཅིག་མ་ད་རང་བཀོད་བྱས་ཡོད། ད་རང་འགྲེལ་དེ་མ་དང་པོ་བ་བྱས། དེ་ནས་ད་སྟོང་ཉིད་14་པོ་དེ་དཔེ་དང་སྦྱར་ནས་སྟོན་པ་ཅིག་ད་དབུ་སྐྲ་རྣམ་འབྱེད་ལས་ར། ཟ་འོག་སོགས་དང་དེ་ཡི་ལུས། གཉིས་ཀྱི་གཞི་ཡི་སྟོང་པ་ཉིད། དེ་ཡང་གང་ཞིག་ཇི་ལྟར་མཐོང་། གང་ཕྱིར་དེ་ཡང་སྟོང་པ་ཉིད། དེ་ཉིད་ཐོབ་པར་བྱ་བའི་ཕྱིར། རྟག་ཏུ་སེམས་ཅན་ཕན་བྱའི་ཕྱིར། འཁོར་བ་སྤང་བར་བྱ་བའི་ཕྱིར། སྐྱེ་བ་མེད་པར་བྱ་བའི་ཕྱིར། རིགས་ཀྱང་རྣམ་པར་དག་བྱའི་ཕྱིར། མཚན་དང་དཔེ་བྱད་དང་། སངས་རྒྱས་ཆོས་རྣམས་དག་བྱའི་ཕྱིར། བྱང་ཆུབ་སེམས་དཔའ་ཐོབ་པར་བྱེད་ལ་སོགས་དེ་གསུངས་པ། དེ་སྐབས་སུ་ད་དཔེ་དང་སྦྱར་ནས་དེ་ཡོང་བ་ད་དེ་གསུངས་ནས། དེ་ནས་སྟོང་ཉིད་རེ་རེ་གང་ལྟར་ད་དེ་སྐབས་སུ་སྟོང་ཉིད་14་དེ་ཁོ་རང་རེ་རེ་བྱས་ནས་དཔེ་དང་སྦྱར་ནས་དེ་ཡོང་རེད་ཟེར། ད་དེ་ད་དང་པོ་དེ་རེ་རེ་ངོ་སྲུང་དགོས་པ་བྱས། དེ་ནས་ཟ་འོག་ཟ་དང་ཞེས་པའི་སྐབས་སུ་ལ་སྟོང་ཉིད་གཉིས་ལྡན་པ་བྱས། ནང་སྟོང་པ་ཉིད་དང་ཕྱི་སྟོང་པ་ཉིད། དེ་ཡི་ལུས་ཞེས་པའི་སྐབས་སུ་ལ་ཕྱི་ནང་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད་གཅིག་བྱས། དེ་ནས་གཉིས་ཀྱི་གཞི་ཡི་སྟོང་པ་ཉིད་ཞེས་པའི་སྐབས་སུ་ཆེན་པོ་སྟོང་པ་ཉིད་བྱས། དེ་ནས་དེ་ཡང་གང་གིས་ཇི་ལྟར་མཐོང་ཞེས་པའི་སྐབས་སུ་སྟོང་པ་ཉིད་སྟོང་པ་ཉིད་དེ་བྱས། དེ་ནས་གང་ཕྱིར་དེ་ཡང་སྟོང་པ་ཉིད་ཞེས་པའི་སྐབས་སུ་དོན་དམ་པའི་སྟོང་པ་ཉིད་དེ་བྱས། དེ་ཉིད་ཐོབ་པར་བྱ་བའི་ཕྱིར་ཞེས་པའི་སྐབས་སུ་སྟོང་ཉིད་གཉིས་བྱས། དེ་འདུས་བྱས་ཀྱི་སྟོང་པ་ཉིད་དང་འདུས་མ་བྱས་ཀྱི་སྟོང་པ་ཉིད་བྱས། རྟག་ཏུ་སེམས་ཅན་ཕན་བྱའི་ཕྱིར་ཞེས་པའི་སྐབས་སུ་མཐའ་ལས་འདས་པའི་སྟོང་པ་ཉིད་དེ་བྱས། དེ་ནས་འཁོར་བ་སྤང་བར་བྱ་བའི་ཕྱིར་ཞེས་པའི་སྐབས་སུ་ཐོག་མ་དང་ཐ་མ་མེད་པའི་སྟོང་པ་ཉིད་དེ་བྱས། སྐྱེ་བ་མེད་པར་བྱ་བའི་ཕྱིར་ཞེས་པའི་སྐབས་སུ་དོར་བ་མེད་པའི་སྟོང་པ་ཉིད་དེ་བྱས། དེ་ནས་རིགས་ཀྱང་རྣམ་པར་དག་བྱའི་ཕྱིར་ཞེས་པའི་སྐབས་སུ་རང་བཞིན་གྱིས་སྟོང་པ་ཉིད་དང་བྱས། དེ་ནས་མཚན་དང་དཔེ་བྱད་ཐོབ་བྱའི་ཕྱིར་ཞེས་པའི་སྐབས་སུ་མཚན་ཉིད་ཀྱིས་སྟོང་པ་ཉིད་དེ་བྱས་ལ། ངོ་བོ་དེ་རེ་རེ་ནས་ངོ་སྲུང་དགོས་པ་བྱས། དེ་ནས་སངས་རྒྱས་ཆོས་རྣམས་དག་བྱའི་ཕྱིར་ཞེས་པའི་སྐབས་སུ་ཆོས་ཐམས་ཅད་སྟོང་པ་ཉིད་དང་14་དེ་དེ་གང་ནས་དེ་ཡང་རེད། དེ་ནས་ད་དེ་ལ་སྟོང་ཉིད་དེ་ལྟར་ད་རེ་ཞིག་སྟོང་པ་ཉིད་14་དེ་རྣམ་པར་སྦྱངས་ནས་ད་ཁྱད་པར་སྟོང་ཉིད་ལྷག་མ་གཉིས་བཤད་པའི་ད་དེ་ཡང་དབུ་མཐའ་དེ་ག་རེ་སོང་ན། ན་གང་ཟག་བདག་ཡོད་ཆོས་རྣམས་ཀྱི། དངོས་པོ་མེད་དེ་སྟོང་པ་ཉིད་གསུངས། དངོས་མེད་པ་ཡི་དངོས་ཡོད་པ། དེ་ལས་དེ་ལས་སྟོང་ཉིད་གཞན་གསུངས་ལ། ད་དེ་ལ་སྟོང་ཉིད་གཉིས་ཤིག་ཡོད་པ་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་དངོས་ཡོད་སྟོང་པ་ཉིད་ཟེར། དེའི་འགྲེལ་པ་རྗེ་བླ་མ་ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱི་ཞལ་སྔ་ནས་རི་ཆོས་ཀྱིས་ག་རེ་གསུངས་པ་ལབ་ན། དེ་ལ་གང་ཟག་དང་ཆོས་སུ་གཏོགས་པའི་དངོས་པོ་ཐམས་ཅད་གནས་ལུགས་ལ་གཏན་ནས་མེད་ཀྱང་མ་སྤྲོས་པའི་ཕྱིར་རང་རང་ངོ་བོས་སྟོང་པ་སྟེ་ཀུན་རྫོབ་སྟོང་པ་ཉིད་དང་གནས་ལུགས་ཀྱི་ཤེས་པ་ལ་སྣང་མེད་དོ་གསུངས་པ། དེ་ནས་ཆོས་དེ་དག་གིས་སྟོང་པའི་གཞི་ཡི་ཆོས་ཉིད་ཀྱི་ངོ་བོ་ནམ་ཡང་ཞུགས་པ་དེ་རང་གི་ངོ་བོས་མི་སྟོང་ཡང་གློ་བུར་བའི་ཆོས་དང་གློ་བུར་བའི་ཆོས་ཐམས་ཅད་ཀྱིས་སྟོང་པའི་ཕྱིར་དོན་དམ་གཞན་སྟོང་དང་གནས་ལུགས་ཀྱི་ཤེས་པ་ལ་སྣང་ཅེས་གསུངས་པ། ད་དེ་སྐབས་སུ་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གསུངས་རེད། དེ་ནས་དེ་གཉིས་ནང་ནས་ཀྱང་དང་པོ་ཀུན་རྫོབ་རང་སྟོང་དང་ཕྱི་མ་གཞན་སྟོང་རེད། སྟོང་ཉིད་དེ་གཉིས་ནང་ནས་ཀྱང་དང་པོ་ཀུན་རྫོབ་རང་སྟོང་དང་ཕྱི་མ་གཞན་སྟོང་། དེ་ཡང་རི་ཆོས་ཀྱི་ཡིན་པ། དེ་ཡང་རི་ཆོས་ཀྱི་དེ་ལྟར་15་པ་དངོས་པོ་མེད་པའི་སྟོང་པ་ཉིད་ནི་གསུངས་ར། གང་དང་གང་ལ་མེད་པ་དེ་དེ་སྟོང་ངོ་ཞེས་ཡང་ཡང་གསུངས་པའི་དོན་དེ་རང་གི་ངོ་བོས་སྟོང་པ་ཉིད་གང་ཡིན་པ་དེ་ཀུན་རྫོབ་རང་སྟོང་གསུངས་ར། 16་པ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ནི་དེ་ལ་ལྷག་པར་གྱུར་པ་གང་ཡིན་པ་དེ་ནི་དེར་རྟག་ཏུ་ཡོད་པའོ་ཞེས་ཡང་ཡང་གསུངས་པའི་དོན་དེ་གཞན་གྱི་ངོ་བོས་སྟོང་པ་ཉིད་གང་ཡིན་པ་དེ་ནི་དོན་དམ་གཞན་སྟོང་ངོ་གསུངས་ར། དེ་ནས་ད་ཐེག་མཆོག་དབུ་མའི་མཛད་འགྲེལ་ལས་ཀྱང་ད་ལུང་གཅིག་པ་ལ་ཆགས་འགྲོ་དོ། དེ་ཡང་། དེ་ནས་ད་སྟོང་ཉིད་དེ་ལ་དེ་ན་སྟོང་ཉིད་གཉིས་པོ་དེ་སྟོང་ཉིད་ཀུན་འདུས་བྱས་ཡིན་ལ། ད་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དེ་སྟོང་ཉིད་ཀུན་འདུས་བྱས་ཡིན། ཡིན་པ་དེ་ཡང་དབུ་མཐར་ག་སོང་། གཤེད་མ་ཉིད་ནི་14་ཀུན་ལ་འཇུག་གསུངས་ར། གཤེད་མ་ཉིད་ནི་14་ཀུན་ལ་འཇུག་ལ་དེའི་འགྲེལ་པ་ཐེག་མཆོག་དབུ་མའི་མཛད་འགྲེལ་ལས་ག་རེ་གསུངས་ལབ་ན། དེ་དག་གི་གཤེད་མ་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ནི་14་ཀུན་ཆ་མེད་དུ་འཇུག་པ་ཡིན་ཏེ། དེ་གཉིས་སུ་མ་གཏོགས་པའི་སྟོང་ཉིད་འགའ་ཡང་མེད་པའི་ཕྱིར་རོ་གསུངས་ར། དེ་གཉིས་སྟོང་ཉིད་ཀུན་འདུས་བྱས་ཡིན་ཕྱིར་གསུངས། དེ་ནས་དུ་ཚུལ། འདི་དུ་ཚུལ་ཡང་ཡིན་པའི་ཚུལ་གྱིས་གྲུབ་པ་རེད་པས་ལབ་ན་ཡིན་པའི་ཚུལ་གྱིས་གྲུབ་པ་མ་རེད། དེ་ག་རེ་ལབ་ན་ད་སྟོང་ཉིད་དེ་ལ་སྟོང་ཉིད་14་པོ་ཐམས་ཅད་ལ་རང་སྟོང་ཡིན་པའི་ཆ་དང་ཨ་ནི་གཞན་སྟོང་ཡིན་པའི་ཆ་གཉིས་གཉིས་ཡོད་པའི་དོན་རེད། དེ་ལ་སྟོང་ཉིད་14་པོ་དེ་ལ་རང་སྟོང་ཡིན་པའི་ཆ་དང་ཨ་ནི་གཞན་སྟོང་ཡིན་པའི་ཆ་གཉིས་གཉིས་ཡོད་པའི་དེ་གཉིས་གཉིས་ཡོད་པའི་དོན་རེད། ཆ་གཉིས་གཉིས་ཡོད་པའི་དོན་རེད། དེ་བཞིན་དངོས་པོ་མེད་པའི་སྟོང་པ་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ནི་14་ཀུན་ལ་ཆ་མེད་དུ་འཇུག་པའི་རྒྱུ་མཚན་དེ་དེ་རེད། དེ་ནས་སྟོང་པ་ཉིད་རྣམས་ཀྱི་ངོ་བོ་རང་སྟོང་དུ་འདོད་ན་སྟོང་པའི་གཞི་གང་ཡིན་པ་དེ་ངོས་མ་ཟིན་པའི་ཕྱིར་རྒྱལ་བ་སྲས་ཀྱི་དགོངས་པ་དང་འགལ་ལོ། ད་སྟོང་ཉིད་ཀྱི་ངོ་བོ་དེ་ར་ད་སྟོང་ཉིད་ཀྱི་ངོ་བོ་དེ་རང་སྟོང་དུ་འདོད་པའི་སྟོང་པའི་གཞི་གང་ཡིན་པ་དེ་སྟོང་པ་ཉིད་ཀྱི་སྟོང་པ། མ་རེད། སྟོང་ཉིད་རྣམས་ཀྱི་ངོ་བོ་དེ་རང་སྟོང་དུ་འདོད་ནས་སྟོང་པའི་གཞི་དེ་གང་ཡིན་པ་དེ་ངོས་མ་ཟིན་པས་དེ་ནི་རྒྱལ་བ་སྲས་ཀྱི་དགོངས་པ་དང་འགལ་འགྲོ་བ་རེད། དེའི་ཐོག་སོ་དེ་རང་དང་རང་འདི་ལ་ཡང་བཞག་དགོས་འདུག་གསུངས་པ། དེའི་སྟེང་དུ་ད་མི་དམིགས་པའི་སྟོང་པ་ཉིད་དང་དེ་ནས་ངོ་བོ་ཉིད་སྟོང་པ་ཉིད་བསྣན་པས་སྟོང་ཉིད་18་དང་དེའི་སྟེང་དུ་རང་གི་ངོ་བོ་སྟོང་པ་ཉིད་དང་གཞན་གྱི་ངོ་བོ་སྟོང་པ་ཉིད་བསྣན་པས་སྟོང་ཉིད་20་ཡིན་ཟེར་བ་ཡིན་པ་དེ་ཡང་དེ་ཆོས་དེ་ག་སོང་ལ། དེ་ལྟར་16་ལ་མི་དམིགས་པ་སྟོང་པ་ཉིད་དང་ངོ་བོ་ཉིད་སྟོང་པ་ཉིད་བསྣན་པས་18་ཡིན་ལ། རང་གི་ངོ་བོ་སྟོང་པ་ཉིད་དང་གཞན་གྱི་ངོ་བོ་སྟོང་པ་ཉིད་བསྣན་པས་20་ཡང་ཡིན་ཀྱང་ཞེས་གསུངས་པས་ཟེར་བའི་ཆོས་རེད་ར། དེ་ནས་ད་སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་ཡིས་ད་སྟོང་ཉིད་20་དེ་གསུངས་ལ་སྟོང་ཉིད་16་དེ་ལ་སྟོང་ཉིད་བཞི་ཕར་ནས་དེ་ཅིག་གསུངས་ལ་ར། དེའི་རང་ལུགས་ལ་དགག་པ་བརྒྱབ་པ་རེད་ཟེར། ག་གསུངས་ལ་ན་སློབ་དཔོན་སེང་གེ་བཟང་ལ་སོགས་པས་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གཅིག་པུ་ལ་བཞིར་བཤད་པ་ནི་སྟོང་ཉིད་20་གསུངས་པ་དེ་རང་ལུགས་ལ་འདོད་པ་མ་རེད་ཟེར། དེ་མི་འདོད་པ་དེ་ཡང་ཀུན་མཁྱེན་ཇོ་ནང་ཀུན་མཁྱེན་རྫོགས་པའི་སངས་རྒྱས་ཀྱིས་ཕལ་ཆེར་འདོད་ལུགས་མ་རེད། ག་གསུངས་ལ་ན། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་གཅིག་པུ་ལ་བཞིར་བཤད་ནས་དངོས་པོ་དང་དངོས་པོ་མེད་པ་དང་ངོ་བོ་དང་གཞན་གྱི་ངོ་བོ་སྟོང་པ་ཉིད་ཅེས་གསུངས་པ་ལ་སྟོང་ཉིད་20་སེམས་ཙམ་ལ་སོགས་པ་འཆད་པ་ནི་གང་དང་ཡང་མི་མཐུན་ནོ་ཞེས་གསུངས་སོ་གསུངས་ཀྱི་དགག་བྱ་ལ། དེ་ལྟར་ན་རང་ལུགས་ལ་སྟོང་ཉིད་ཀྱི་ངོས་འཛིན་ནི་རྒྱལ་བ་སྲས་བཅས་ཀྱིས་གསུངས་པ་ལྟར་ངོས་འཛིན་ན་ངོས་འཛིན་བྱེད་དགོས། དེ་ལྟར་མིན་ན་གསེར་བཞིན་དུ་བརྟག་དགོས་སོ་གསུངས་ར། དེ་ལ་མ་ནི་དེའི་དོན་དུ་ད་ལྟ་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་སྟོང་ཉིད་20་ཀྱི་གྲངས་འདྲེན་དེ་མ་ངོས་འཛིན་ན་དེ་རང་ལུགས་ལ་མི་བྱེད་པ་རེད། དེ་ནས་རང་ལུགས་ཀྱི། ད་དེ་ནི་ལས་ཐམས་ཅད་ལ་ཡོད་ས་རེད། དེ་ནི་དྲི་བ་དྲིས་ལན་སྐར་མ་10་ལ་གནང་རོགས་གནང་། རྒན་ལ་དྲི་བ་གཅིག་པོ་ཆོག་པ་ཅིག་རྒན་ཁྱེད་ཀྱིས་གཞན་སྟོང་དེ་ག་རེ་གསུངས་སོང་ལབ་ན་དེ་གཞན་ཀུན་རྫོབ་ཀྱིས་སྟོང་པའི་རྒྱུ་མཚན་གྱིས་གཞན་སྟོང་ཅེས་གསུངས་ཡོད་པ། དེ་ཡིན་དུས་དེ་གཞན་སྟོང་དེ་སྟོང་ཚུལ་དེ་ཆི་ཟིག་ཀུན་རྫོབ་ལ་ཡོད་པས་སྟོང་པ་བཞག་གི་མེད་ཀྱི། ཀུན་རྫོབ་ཡིན་པས་སྟོང་པ་དེ་གཉིས་གང་འཇོག་རྒྱུ་ཡིན། གལ་ཏེ་ཡོད་པས་སྟོང་པ་འཇོག་པ་ཡིན་ན་ཆོས་ཉིད་དེ་སྤྱིར་བཏང་ཀུན་རྫོབ་ལ་བཞུགས་ཏེ་ཡོད་ར། བཞུགས་ཡོད་རེད། ཡིན་པས་སྟོང་པ་ཡིན་སོང་བ་ཡིན་ན་ད་ལྟ་དེ་ཤེས་བྱ་ལྟ་བུ་ཡིན་ན་གྲུབ་པ་ཀུན་རྫོབ་ཆགས་འགྲོ་གི་ཡོད་རེད། དེ་ནས་དོན་དམ་བདེན་པ་དེ་ཤེས་བྱ་ཡིན་འགྲོ་གི་ཡོད་ར། འོ་དེ་ནས་ད་དེ་ཡིན་པས་སྟོང་པ་དང་ཡོད་པས་སྟོང་པ་གཉིས་གང་གི་སྒོ་ནས་སྟོང་ཚུལ་དེ་འཇོག་རྒྱུ་ཡིན། དེ་གཅིག་དྲིས་ཡིན་ཏེ། ད་དེ་སྟོང་ཚུལ་དེ་ཡིན་པའི་སྒོ་ནས་སྟོང་ཚུལ་བཞག་ན་འགྲིག་ས་རེད། ཡིན་པའི་སྟོང་ཚུལ་ཡིན་ན་ད་ལྟ་དེ་ཤེས་བྱ་དེ་གྲུབ་པ་ཆགས་འགྲོ་ཡོད་ར། དེ་ནས་ཆོས་ཉིད་བདེ་གཤེགས་སྙིང་པོ་དེ་ཤེས་བྱ་ཡིན་འགྲོ་ཡོད་ར། རེད། དེ་ད་དེ་སྟོང་ཟེར་དགོས་ཡོད་ར། དེ་ཡིན་པའི་སྟོང་ཚུལ་ཡང་ག་འདྲ་ཞིག་རེད། ད་ཤེས་བྱ་རེད་བ། དོན་དམ་བདེ་གཤེགས་སྙིང་པོ་དེ་ཤེས་བྱ། ཤེས་བྱ་གྲུབ་པ་ཀུན་རྫོབ་ཆགས་ཡོད་ར། ཤེས་བྱར་གྲུབ་པ་ཀུན་རྫོབ་ཤར་འགྲོ་ཡོད་ར། རེད། ཡིན་འདི་ད་ཡིན་པས་སྟོང་ས་འགྲོ་གི་མ་ར། ཆོས་ཉིད་བདེ་གཤེགས་སྙིང་པོ་འདི་ཤེས་བྱ་ཡིན་པ་རེད། ཡིན་པས་སྟོང་ས་དང་ཡིན་པས་སྟོང་ས་ཚང་གང་འདྲ་ཞིག་རེད། མ་རེད་མ་རེད། འདི་ལྟར་ཁོ་འདི་བཞག་ན་འགྲིག་ར། དཔེར་ན་ང་ཚོ་ད་ཚ་ཁོ་འདི་ཤེས། ད་ལྟ་འདི་སྟོང་ཉིད་16་པོ་ཐམས་ཅད་ལ་ར་རང་སྟོང་གི་ཆ་དང་གཞན་སྟོང་གི་ཆ་གཉིས་རེ་ཡོད་གསུངས་སོང་ར། ངས་རང་ལུགས་ན་དེ་དངོས་པོ་མེད་པའི་ངོ་བོ་ཉིད་ཀྱིས་སྟོང་པ་ཉིད་ཡོད་ར། སྟོང་ཉིད་16་པ། རེད། འོ་དེ་ལ་རང་སྟོང་དང་གཞན་སྟོང་གཉིས་ཡོད་རེད་ཡོད་མ་རེད། དེ་ཡོད་ད་གཞན་མ་རེད་མ་རེད། གཞན་སྟོང་རིན་པོ་ཆེ་གི་རྒྱུད་བླ་མའི་འགྲེལ་པ་ལ། དེ་སྟོང་ཉིད་16་པ་དང་20་པ་ལ་གཞན་སྟོང་དང་ར། དེ་ནི་15་པ་དང་ག་རེ། 16་པ་15་པ་དང་ག་རེ་གཅིག་ལ་ར། རང་སྟོང་དང་དེ་ནི་གཅིག་གཞན་སྟོང་གཉིས་ཀ་ལ་བཞུགས་ལ་ར། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དེ་གཞན་སྟོང་རེད། མཐའ་གཅིག་ཏུ་གཞན་སྟོང་ཡིན་པར་གསུངས་ར། རིང་མཐའ་ཡང་གཞན་སྟོང་གསུངས་པའི་ཕྱིར་རོ་གསུངས་དེ་ར། མ་རེད་མ་རེད། དེ་མ་རེད། ད་ལྟ་དེ་སྟོང་ཉིད་14་པོ་དེ་ཡ། གོང་དུ་སྟོང་ཉིད་14་དེ། སྟོང་ཉིད་14་དེ་ལ་རང་སྟོང་དང་གཞན་སྟོང་གཉིས་ཀའི་ཆ་ཡོད་རེད། སྟོང་ཉིད་14་པ་ལ་རང་སྟོང་དང་གཞན་སྟོང་གཉིས་ཡོད་པ་ཡིན་ན་ར། ང་ཚོ་དེ་ཕར་ཕྱིན་མདོ་ལུགས་མ་སྐབས་སུ། འདིར་ཕྱི་སྟོང་ཉིད་20་མདོ་ལས་ཀྱང་ཡེ་ཤེས་ཡིན་པར་གསུངས་པ་དང་ར། དེ་ནི་བསྟན་བཅོས་འདི་ལས་ཀྱང་ཡེ་ཤེས། མདོ་ལས་ཐེག་ཆེན་མིན་པར་གསུངས་པ་དང་། བསྟན་བཅོས་འདི་ལས་ཡེ་ཤེས་ཡིན་པར་གསུངས་པའི་ཕྱིར། སྐབས་སུ་སྟོང་ཉིད་ཐམས་ཅད་གཞན་སྟོང་དུ་གསུངས་ར། དེ་ལ་གཅིག་ར། དེ་ནི་རང་ལུགས་ནྱ་གྲོ་ཡིད་ཀྱི་མུན་སེལ་སྐབས་སུ་སྟོང་ཉིད་ཐམས་ཅད་འདུས་མ་བྱས་ཡིན་པས་དེ་ལ་ས་མཚམས་བཞག་ཡ་ཡོད་མ་རེད། ད་ས་མཚམས་བཞག་ན་ཡུལ་ཅན་ཡིད་བྱེད་ཀྱི་སྒོ་ནས་ས་མཚམས་བཞག་ན་མ་གཏོགས་ཡུལ་སྟོང་ཉིད་20་ལ་ར་ས་མཚམས་ཡོད་མ་རེད། ཐམས་ཅད་འདུས་མ་བྱས་གསུངས་ར་རང་ལ། ད་སྟོང་ཉིད་20་ཐམས་ཅད་འདུས་མ་བྱས་གསུངས་པ་ལ་ར། ད་སྟོང་ཉིད་20་ཐམས་ཅད་འདུས་མ་བྱས་གསུངས་པ་ཡིན་སོང་ན་ད་ལྟ་དེའི་དང་ད། དེ་སོང་ཚེ་ལས་དྲན་གྱི་མི་འདུག་གཅིག་རང་ར་ད་རང་ལུགས་ལ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་ཉིད་16་པ་ཡོད་ར། རེད། དེ་ལ་གཞན་སྟོང་གི་ཁྱབ་པ་ཡོད་པས་ཡོད་མ་རེད། དངོས་པོ་མེད་པའི། སྟོང་ཉིད་16་པ་ལ། སྟོང་ཉིད་བཅུ་འདི་རེད། ད་ག་ས་ད་ནི་ད་ལྟ་ངས་ཞུས་ཏེ་སྟོང་ཉིད་14་ཡོད། སྟོང་ཉིད་14་ནང་ནས་ད་དངོས་པོ་མེད་པའི་སྟོང་པ་ཉིད་དེ་འདུག་ཨ། དངོས་པོ་མེད་པའི་སྟོང་པ་ཉིད་དེ་ཀུན་རྫོབ་སྟོང་ཉིད་ཁོ་རང་རེད་ཟེར་ར། དེ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དེ། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དེ་གཞན་སྟོང་ཁོ་རང་རེད། དེ་ནོ་དེ་ཉིད་དེ་སྟོང་ཉིད་དེ། སྟོང་ཉིད་དེ་ཉིད་དེ་སྟོང་ཉིད་ཐམས་ཅད་ཀྱི་འདུས་བྱས་རེད་ཟེར་ར། སྟོང་ཉིད་ཐམས་ཅད་འདུས་བྱས། སྟོང་ཉིད་ཐམས་ཅད་དེ་སྣང་བ་འདུ་རེད་ཟེར། ད་དོན་དམ་ཡིན་ན་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དང་ཀུན་རྫོབ་ཡིན་ན་དངོས་པོ་མེད་པའི་སྟོང་པ་ཉིད་སྣང་བ་འདུ་རེད། དངོས་པོ་མེད་པའི་ངོ་བོ་ཉིད་ད་སྟོང་ཉིད་16་པ་ར། དེ་ད་དེ་ལ་གཞན་སྟོང་གིས་ཁྱབ་པ་ཡིན་ན་ཡིན་ཚུལ་སྣོད་བཅུད་མེད་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་རྣམ་པ་གཉིས་དེ་གསུངས་ལ། འོ་དེའི་ལུང་ད་དེ་ག་མི་འདུག་འདི་ག་ལ་ལབ་ཡོད་ད། ཡུམ་སྲས་གནོད་སྦྱིན་སྐབས་སུ་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་རྣམ་པ་གཉིས་ལ་ར། དེ་ལ་རང་ལུགས་ན་མཐའ་གཅིག་ཏུ་ཀུན་མཁྱེན་རིན་པོ་ཆེ་གི་གསུང་ཚུལ་མང་ཆེ་ན་དངོས་པོ་མེད་པའི་ངོ་བོ་ཉིད་སྟོང་ཉིད་ལ་གཞན་སྟོང་དུ་ཁྱབ་པ་འདྲ་གསུངས་ཡོད། ད་དེ་ཕྱིར་ན་དེར་ཁྱེད་རང་གི་ལུང་དྲངས་ས་དེ་དང་དེ་ནི་ཀུན་མཁྱེན་རིན་པོ་ཆེ་གི་གཞན་སྟོང་གི་ལུང་མང་ཆེ་བ་ན་ད་ཕལ་ཆེར་དངོས་པོ་མེད་པའི་ངོ་བོ་སྟོང་པ་ཉིད་ལ་གཞན་སྟོང་གིས་ཁྱབ་པ་འདྲ་གསུངས་ཡོད་རེད་ད། ཡིན་ཡང་འདི་ཡུམ་སྲས་གནོད་སྦྱིན་ནང་དངོས་པོ་མེད་པའི་ངོ་བོ་སྟོང་པ་ཉིད་ལ་རྣམ་པ་གཉིས་དེ་གསུངས་ཡོད་རེད། དེ་ལུང་གི་དོན་དེ་ག་རེ་ཆགས་ཡོད་ན། འདི་ཧ་མ་གོ་གོང་ད། དྲི་བ་གཅིག་དྲིས་ཆོག་པ་བྱེད། དེ་ནས་ད་ལྟ་དེ་ཕར་ཕྱིན་མདོ་ལུགས་ཀྱི་ནང་ལོགས་ལ་སློབ་དཔོན་ས་བཟང་གིས་སྟོང་ཉིད་20་གསུངས་ཡ་དེ་འཐད་ཀྱི་མི་འདུག་ཅེས་གསུངས་ར། རེད་ལ། དེ་སྟོང་ཉིད་20་གསུངས་ཡ་དེ་འཐད་ཀྱི་མི་འདུག་ཟེར་ཡ་དེ་སྟོང་ཉིད་20་གི་གྲངས་ཀ་དེ་བསྒྲིགས་ནོ་དེ་འཐད་ཀྱི་མི་འདུག་ཟེར་གྱི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད། སྤྱིར་བཏང་ད་ལྟ་དངོས་མེད་ལེགས་བཤད་ཀྱི་ནང་དེ་འོང་བ་ཡིན་ན་སྟོང་ཉིད་20་ཐ་སྙད་དང་བཅས་པ་ད་ག་རང་སྟོང་ཉིད་20་བཞག་འགྲོ་གི་ཡོད་རེད་གསུངས་འགྲོ་ཅིག་མཐོང་གི་འདུག་ཨ། རེད། དེ་ག་རེ་ཡིན་དེ། ད་དེ་ལ་ཁ་ཤས་དེ་འདྲ་ཡིན་གྱི་རེད་མི་འདུག་ག་ད་ལྟ་སློབ་དཔོན་སེང་གེ་བཟང་པོ་ལ་སོགས་པའི་སྟོང་ཉིད་20་དེ་མར་བགྲངས་ཡོང་འདུག་ག་སོ། ད་ང་ཚོ་སྟོང་ཉིད་16་ནང་ལ་མར་བགྲངས་བཞག་ཆོག་གི། སྟོང་ཉིད་དང་དངོས་པོ་མེད་པའི་སྟོང་པ་ཉིད་ལ་སོགས་པ་ཡང་བགྲངས་ཡོང་འདུག་དེ་བགྲངས་ཡོང་འདུག་ཁ་ཤས་དེ་དུས་རྒྱུན་ཡོད་པའི་རྒྱུ་མཚན་དེ་རེད་བསམ་གྱི་འདུག་ད་དེ་སོང་ན་ད་ཡང་སྟོང་ཉིད་21་ཆགས་པ་ར། ཡང་20་ནང་21་ཆགས་པ་ར། ད་དེ་དེ་ཁྱེར་ས། ཨོ་ལགས་སོ། ད་ངའི་དྲི་བ་འདི་དང་ཚོགས་ཏེ། ད་ལྟ་ད་ཁྱེད་ཀྱིས་གསུངས་པ་དེ་ག་ན་ཚོ་སྟོང་ཉིད་ད་16་དང་20་གསུང་དགོས་རེད་བ་ལ། ཡིན་ན་ད་ལྟ་ང་ཚོ་གི་གཞན་སྟོང་ལས་ཀྱི་ད་ལྟ་གི་ད་ཚོ་གཞན་སྟོང་ལས་དེ་ག་ན་སྟོང་ཉིད་16་གི་ནང་ལོགས་ནས་དོན་ཆེན་ནང་ལོགས་ནས་ད་ལྟ་གཞན་སྟོང་འདི་རེད་ལ་ཡོད་རེད་བ། ནི་ད་མདོ་དང་གཅིག་དེ་འདྲ་ཡོད་རེད་བས། མདོ་དང་ངོ་དང་ལོ་ཡ། སྟོང་ཉིད་ཅིག་ནང་ལོགས་གཞན་སྟོང་འདི་རེད་ལ་ཡོད་ཅིག་ཚིག་གསལ་བོ་དེ་ཡོད་རེད་བས། སྤྱིར་བཏང་གི་གཞན་སྟོང་ལས་ཐ་སྙད་དེ་ཞིག་ལ་ཡོང་གི་འདུག་ན་ད་ང་ཚོ་ད་ལྟ་ན་ཁྱེད་རང་གསུངས་སོང་དེ་ན་ནི་གཞན་སྟོང་ལས་ཚིག་འདི་རེད་ལ་ཡོད་ཅིག་གསལ་བོ་ཅིག་གསུངས་ཡོད། དྲི་བ་དེ་ང་གོ་སོང་། ད་སྟོང་ཉིད་20་ནང་ལོགས་ར། ནི་གཞན་སྟོང་ལས་གཞན་སྟོང་ལས་འདི་རེད་ལ་ཡོད་ཅིག་གསལ་བོ་གསུངས་ཡོད། ཚིག་ཡོད་རེད། མདོ་ཁོ་རང་ནང་བ་ཡོད་མ་ར། སྟོང་ཉིད་20་ནང་ལ། སྟོང་ཉིད་20་ནང་ལ་མདོ་ཁོ་རང་ནང་ལ། འདི་ནི་དེ་ཡིན་པའི་མཐོང་མ་སོང་བ་ར། ཨོ་དེ་ནི་ཡང་བསྐྱར་དྲི་བ་ཞིག་དྲི་ཆོག་པ་ཅིག་དེ་ནི་ད་ལྟ་གི་སྟོང་ཉིད་18་པོ་དེ་རང་འདི་དངོས་པོ་མེད་པ་སྟོང་ཉིད་དང་དངོས་པོ་མེད་པའི་ངོ་བོ་ཉིད་སྟོང་ཉིད་ཀྱི་ནང་དུ་འདུ་གི་རེད། ཡིན་ནའང་ཡིན་པའི་ཚུལ་གྱིས་འདུས་པ་མ་རེད་ཟེར་གསུངས་སོང་བ། རེད། ད་དེ་ལ་ད་ལྟ་རང་སྟོང་དང་གཞན་སྟོང་གཉིས་ཀྱི་ཆ་ཡོད་པ་ཡིན་ཙང་དེ་ནང་འདུས་གསུང་གི་ཡོད་རེད་ཟེར་དེ་འདྲ་གསུངས་སོང་བ། དེ་འདི་ད་སྟོང་ཉིད་18་པོ་དེ་ལ་དངོས་པོ་ད་སྟོང་ཉིད་དེ་འདྲ་14་པོ་གང་རུང་ཡིན་ལ། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་དང་དངོས་པོ་མེད་པ་སྟོང་པ་ཉིད་གང་རུང་མ་ཡིན་པ་ཡོད་རེད་དེ་ཡོད་མ་རེད། དེ་མེད་པ་ཡིན་ན་གཉིས་ཀ་ཡིན་པའི་ཚུལ་གྱིས་འདུས་འགྲོ་གི་མི་འདུག་ཨེ། དེ་རེད། ད་འདི་ལ་དེ་རེད། ད་ལྟ་ངས་དེ་བསྡུ་དགོས་རེད་ལབ་དེ་ར་ཡིན། གང་དེ་ངས་ད་ལྟ་སྟོང་ཉིད་14་བཞག་སོང་། སྟོང་ཉིད་14་དེ། ད་དངོས་པོ་མེད་པའི་སྟོང་པ་ཉིད་དང་། དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ནང་ལ་ཐུག་གི་རེད། ད་སྤྱིར་བཏང་གི་དོན་དམ་དང་ད་སྟོང་ཉིད་ལ་དོན་དམ་སྟོང་ཉིད་དང་ཀུན་རྫོབ་སྟོང་ཉིད་གཉིས་བཤད་ཟེར་ར། ད་དོན་དམ་སྟོང་ཉིད་ཡིན་ན་ད་དངོས་པོ་མེད་པའི་ངོ་བོ་ཉིད་སྟོང་པ་ཉིད་ནང་དུ་ཕར་བཞག་དེ་ནས་ཀུན་རྫོབ་སྟོང་ཉིད་ཡིན་ན་དངོས་པོ་མེད་པའི་སྟོང་པ་ཉིད་ནང་ལ་ཕར་བཞག་དེ་ནས་དེ་རང་ལུགས་ལ་ར། ད་སྟོང་ཉིད་ལ་རང་གི་ངོ་བོ་སྟོང་ཉིད་དང་གཞན་གྱི་སྟོང་བ་སྟོང་ཉིད་ལ། དེ་ནས་གཞི་གྲུབ་ན་སྟོང་ཉིད་ཀྱི་ཁྱབ་པ་ཁྱབ་པ་དང་དེ་ར། དེ་ནས་སྟོང་ཉིད་ཀྱི་དོན་ལ་ད་ག་རེ། སྟོང་ཉིད་ཀྱི་དོན་ལ་བཞག་ན་ད་ག་ལ་བཞག་གི་རེད། ད་རང་ལུགས་སྟོང་ཉིད་དོན་བཞག་ན་རང་ལུགས་ཀྱི་གཞུང་ནང་སྟོང་ཉིད་དོན་བཞག་པ་འདྲ་བོ་ཡོད་རེད། རང་ལུགས་ཀྱི་དོན་རང་ལུགས་ཀྱི་ད་གཞུང་ནང་ད་སྟོང་ཉིད་ཀྱི་དོན་ད་སྟོང་ཉིད་ཀྱི་མཚན་ཉིད་འམ་སྟོང་ཉིད་ཀྱི་ངོ་བོ་འདྲ་བོ་ད་དོན་འདྲ་བོ་བཞག་གི་རེད། ད་ཕྱིར་སྟོང་ཉིད་མཐར་ཐུག་པ་རྟོགས་བྱེད་སྟོང་ཉིད་ཀྱི་སྟོང་ངོ་བོ་དེ་ད་གཞུང་མང་པོ་ནང་བཞག་གི་འདུག་འདི་ལ་ནང་རྣམ་དབྱེ་གཅིག་མཚན་ཉིད་བློ་དེ་ལ་རྣམ་དབྱེ་གཅིག་མཚན་ཉིད་བློ་ད་སྟོང་ཉིད་རྣམ་དབྱེ་གཅིག་སྟོང་ན་དེ་ལ་བརྟེན་ནས་རྟོགས་བྱེད་སྟོང་ཉིད་ཀྱི་སྟོང་ངོ་བོ་བཞག་གི་འདུག་ད་ཡིན་ཡང་ཕྱིར་གཞི་གྲུབ་ན་སྟོང་ཉིད་ཀྱི་ཁྱབ་པ་ཁྱབ་པ་ཡིན་ན་ཕྱིར་སྟོང་ཉིད་ཀྱི་དོན་ལ་གང་བཞག་གི་ད་སྤྱིར་སྟོང་ཉིད་ཀྱི་མཚན་ཉིད་འདྲ་བོ་དམིགས་བསལ་གྱི་ད་ངས་ཡང་ཅང་མཐོང་མ་སོང་ར། ཡིན་ན་ཡང་ད་ལྟ་ངས་གང་འདི་ལ་དང་ཅིག་དྲངས་ར། མདོ་ལུགས་མ་ནང་ལ། ཕར་ཕྱིན་མདོ་ལུགས་མ་ནང་ལ་ཟེར་ར། གང་དུ་དངོས་པོར་འཛིན་པའི་རྣམ་རྟོག་སྣང་བ་དེ་སྟོང་ཉིད་མེད་པའི་ཕྱིར་ཟེར། སྟོང་པ་ཉིད་ཀྱི་དོན་ནི་དངོས་པོ་མེད་པ་ཉིད་ཡིན་ཏེ་གསུངས་ར། ཕལ་ཆེར་ད་སྟོང་ཉིད་ཀྱི་དོན་ཅི་དེ་ཅིག་དང་། དེ་ལ་ད་ཅིག་དོན་དམ་སྟོང་ཉིད་ཀྱི་དོན་ལ་དོན་དམ་སྟོང་ཉིད་དོན་དངོས་པོ་མེད་པའི་ངོ་བོ་ཉིད་རེད། རེད་རེད། ད་ངས་སྟོང་ཉིད་ཀྱི་དོན་དེ་གང་ཟེར་རེད། རེད་རེད། ད་སྤྱིར་སྟོང་ཉིད་ཀྱི་དོན་དེ། ད་དམིགས་བསལ་གྱི་རང་ལུགས་ཕར་ཕྱིན་མདོ་ལུགས་མ་སྐབས་སུ་སྟོང་ཉིད་ངོ་བོ་དོན་ན་སྐབས་སུ་དངོས་པོ་སྟོང་བའི་གཞི་ལ་ཡང་རེད། རེད་མ་རེད། ད་ང་ཚོ་དེ་སྟོང་ཉིད་ཀྱི་དོན་ལ་བཞག་གི་རེད་པས། ད་དེ་འགྲིག་མ་རེད་སེམས་སོ། ད་ང་ཚོ་ད་ལྟ་དེ་སྟོང་ཉིད་སྤྱིར་སྟོང་ཉིད་ཀྱི་དོན་དེ་འཇོག་ལབ་ན་སྤྱིར་བཏང་གི་སྤྱིར་སྟོང་ཉིད་ཀྱི་དོན་དེ་ལ་གཞུང་མང་པོ་ཞིག་ལ་བཞག་གི་མི་འདུག་ར། ང་ཚོ་ད་ལྟ་གྲུབ་མཐའ་དེ་ཚོ་ཡིན་ན་གྲུབ་མཐའ་ཡིན་ན་ཡང་རེད། ཨ་ནི་ཕར་ཕྱིན་ཡིན་ན་ཡང་རེད། ཨ་ནི་དབུ་མ་ཡིན་ན་ག་བ་ཡིན་ན་ད་དོན་དམ་དང་ཀུན་རྫོབ་ཁོང་ལ་འདི་གཉིས་ལ་སྦྱར་ཏེ་སྟོང་ཉིད་ཀྱི་དོན་དེ་བཞག་ལ་མ་གཞི་སྤྱིར་བཏང་གི་སྟོང་ཉིད་ཀྱི་དོན་ཅིག་ཡིན་ན་བཞག་ལ་མི་འདུག་ཟེར་ར། བཞག་མ་ཐག་གང་འདྲ་བཞག་ཡ་རེད་ཟེར་ལ། ད་ལྟ་ངའི་ཐོག་ན་དེ་ཡང་ཁྱེད་ག་རེ་ཟེར་ན་ད་འདི་འདྲ་སོང་ཨ་ཅེ་གཙོ་བོ་ནི་རང་སྟོང་དང་གཞན་སྟོང་ཁྱད་པར་དེ་བ་ལ། ད་དེ་རིང་འདི་ག་ལ་ད་ལྟ་ང་ཚོ་གི་རང་གཞུང་གི་ནང་ལོགས་ལ་ཨ་ནི་མཚན་ཉིད་རྣམ་པར་འབྱེད་པ་ཞེས་སྐབས་སུ་རེད་བ། ཨ་ནི་རང་སྟོང་དང་གཞན་སྟོང་གཉིས་མཚན་རྣམ་པར་འབྱེད་དགོས་རེད་བ། དེ་སྐབས་སུ་ད་མདོར་བསྡུས་ལོ་ཕྱིན་འགན་ཞུ་བ་ན་ཨ་ནི་ད་རང་དང་གཞན་དང་རྣམ་པ་ཚོ་ག་འདྲ་ག་འདྲ་ཁྱད་ཆོས་ག་རེ་དགོས་ཀྱི་ཡོད་རེད་ཟེར་གི་མཚན་ཉིད་རྣམ་འབྱེད་སྐབས་སུ། ད་མཚན་ཉིད་རྣམ་འབྱེད་སྐབས་སུ་ག་རེ་བྱེད་དགོས་ལབ་ན། ད་རྗེ་བཙུན་རིན་པོ་ཆེ་གིས་ད་འདི་གསུངས་རོགས་ག་ས་མཚན་ཉིད་རྣམ་འབྱེད་སྐབས་སུ་ད་རང་སྟོང་གཞན་སྟོང་གཉིས་ཀྱི་ཁྱད་པར་དེ། ད་གཞན་སྟོང་ལས་དེ་གཞན་གྱི་ངོས་ནས་སྟོང་བ་ཙམ་མ་ཡིན་པ། སྟོང་བའི་གཞི་ལ་ངོས་བཟུང་བ་རེད་ཟེར་རོ། སྟོང་བ་ཙམ་མ་ཡིན་པ་སྟོང་བའི་གཞི་ལ། དེ་འདྲ་ཅིག་ལ་གཞན་སྟོང་ལ་མི་བྱ་གི་རེད། དེ་ནས་རང་སྟོང་ལས་དེ་ད་གཞན་དོན་དམ་གྱི་ངོས་ནས་སྟོང་བ་ཡང་མ་ཟད་རང་གི་ངོས་ནས་སྟོང་པ་དེ་ལ་རང་སྟོང་ལ་མི་བྱ་ན་ཕལ་ཆེར་འགྲིག་གི་རེད། ནི་དེ་གཞན་སྟོང་ལབ་པ། སྤྱིར་བཏང་གཞན་སྟོང་ལབ་པའི་གཞན་དེ་ཀུན་རྫོབ་གློ་བུར་གྱི་དེ་འདྲའི་ཆོས་ལ་བཞག་ནས་ར། དེའི་ངོས་ནས་སྟོང་བ་མིན་ཚེ། ད་རང་གི་ངོས་ནས་མི་སྟོང་བ་ར། ཡང་དེ་མཐའ་དག་གི་དེ་མི་འགྲུབ་པ་དེ་ལྟ་བུ་ཆགས་ཀྱི་ར། དེ་རང་སྟོང་ལ་དེ་ཚོ་རང་གི་ངོ་བོ་ཤེས་ནས་དེ་རང་གི་སྟོང་བ་ལ་ཡོད་དེ་རང་གི་ངོ་བོ་ཤེས་ནས་དེ་སྟོང་བ་དེ་ལྟ་བུ་ཆགས་པ་ར། རེད། དེ་ཡིན་སོང་ན་ད་འོ་ན་རྣམ་མཁྱེན་ཚོས་རྣམ་མཁྱེན་དེ་རང་གི་སྟོང་བ་རེད་ཀྱི་མ་རེད། ད་ཀུན་རྫོབ་རྩ་གསུམ་གྱི་རྣམ་མཁྱེན་ལ་ན་རང་རྣམ་མཁྱེན་དེ་རང་གི་སྟོང་བ་རེད་འདུག་ག་ཅི་ལབ་ན་རྣམ་མཁྱེན་དེ་ཁྱོད་ཀྱི་ནང་དུ་གྲུབ་འདུག་ག། རེད་རེད། ད་རྣམ་མཁྱེན་དེ་ལ་ཡང་ང་ཚོ་གཉིས་ཤེས་དགོས་རོ། ཀུན་རྫོབ་རྩ་གསུམ་གྱི་རྣམ་མཁྱེན་དང་དོན་དམ་གྱི། ཀུན་རྫོབ་རྩ་གསུམ་གྱི་རྣམ་མཁྱེན་ན། ལགས་སོ། དེ་ནས་ད་ཨ་ནི་གསུང་ཆོས་པ་རྣམ་པ་གཉིས་ཀྱི་ངོས་ནས་ད་ཧ་ལས་པ་ནི་སྐད་སྐྱིད་པོ་དང་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་བ་དང་། དེ་ནས།